རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་4་དང་། ཕྱི་ལོ་2025་ཟླ་བ་11་ཚེས་24་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གོ་ཧ་ཊི་དང་ལག་ནོ་ནང་གི་བོད་དོན་གོ་རྟོགས་རྒྱ་གང་ཆེ་སྤེལ་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་དང་མཇལ་འཕྲད་གནང་བའི་སྐོར། དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་ནས་ཨོ་སི་ཀྲེ་ལི་ཡར་འོས་བསྡུའི་སྒྲིག་གཞི་གོ་རྟོགས་སྤེལ་འགོ་བཙུགས་པའི་སྐོར། བཞུགས་སྒར་རྡ་རམ་ས་ལ་དང་མེའོ་ཆོས་འཕེལ་གླིང་། སྒང་ཏོག་བཅས་ཀྱི་ས་འཐུས་རྣམས་ནས་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་བའི་སྐོར། ཆོས་རིག་དྲུང་ཆེ་དང་འཕྲོད་བསྟེན་དྲུང་ཆེ་རྣམ་གཉིས་གཏོང་ལེན་སློབ་གྲྭ་དབུ་བརྙེས་ནས་ལོ་ངོ་21་འཁོར་བའི་དུས་ཆེན་མཛད་སྒོར་ཕེབས་པའི་སྐོར། ཨོ་སི་ཀྲ་ལི་ཤི་ཡའི་སྤྱི་འཐུས་ནས་ཞི་བདེའི་རྒྱ་མཚོའི་ཁུལ་གྱི་བདེ་འཇགས་ཚོགས་འདུའི་ཐོག་མཉམ་ཞུགས་གནང་བའི་སྐོར། ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཞོན་ཧྥ་རན་སི་ཝ་ཧམ་པར་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་སྐོར། ཡོ་རོབ་གྲོས་ཚོགས་སུ་བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས་པའི་སྐོར། ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་བརྒྱད་པ་སྐོང་ཚོགས་གནང་བའི་སྐོར། སིམ་ཇི་ནས་༸གོང་ས་ཏཱ་ལའི་བླ་མ་བདེ་སྐྱིད་ཀྱི་གསང་བ་ཞེས་པའི་དཔེ་དེབ་དབུ་འབྱེད་མཛད་སྒོར་མཉམ་ཞུགས་གནང་བའི་སྐོར། ལབ་ལི་ཆེད་ལས་གཙུག་ལག་སློབ་གཉེར་ཁང་དུ་བོད་མིའི་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་རེས་གཟའ་ཉི་མའི་ཉིན་རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་རྒྱལ་ས་ལག་ནོ་ནང་རྟེན་གཞི་བྱས་པའི་Warriors Defence Academy ཞེས་པའི་རྒྱལ་ཁབ་སྲུང་སྐྱོབ་དང་འབྲེལ་བའི་སྦྱོང་བརྡར་ལྟེ་གནས་ཁང་ཞིག་གི་སློབ་མ་རྣམས་ལ་རྒྱ་གར་རྒྱལ་ཁབ་སྲུང་སྐྱོབ་དང་འབྲེལ་བའི་སློབ་སྦྱོང་དང་སྦྱོང་བརྡར་གནང་སྐབས་བོད་སྐོར་གོ་རྟོགས་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་འདུག་སྲིད་སྐྱོང་མཆོག་གིས་དེར་འདུས་པའི་སློབ་ཕྲུག་རྣམས་ལ། བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། ཕྱིས་སུ་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་ཏེ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་མི་རིགས་ཀྱི་ངོ་བོ་མེད་པ་བཟོ་རྒྱུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་དང་འདོན་བཞིན་ཡོད་པ་དང་། དེའི་རྐྱེན་པས་ད་ཆ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཧ་ཅང་ཛ་དྲག་འོག་གནས་ཡོད་སྐོར་ངོ་སྤྲོད་གནང་བ་དང་། རྒྱ་གར་དང་བོད་དབར་ཆོས་དང་སྐད་ཡིག་རིག་གཞུང་བཅས་ཀྱི་འབྲེལ་བ་དམ་ཟབ་ཡོད་པའི་དྲན་སྐུལ་གནང་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལག་ནོ་སློབ་ཕྲུག་ཚོགས་པ་ABVP ས་གནས་ལས་ཁུངས་སུ་ཆེད་ཕེབས་ཀྱིས་སློབ་ཕྲུག་ཚོགས་པའི་རྒྱལ་ཡོངས་ཚོགས་གཙོ་ཌོག་ཊར་རཱཇ་ཤ་རན་ཤ་ཡི་ལགས་དང་། ས་གནས་སློབ་ཕྲུག་ཚོགས་པའི་དྲུང་ཆེ་གྷན་ཤམ་སིང་ལགས་རྣམ་གཉིས་ཀྱིས་གཙོས་པའི་མི་50་ལྷག་དང་། ཧིན་དུ་སྟན་ས་མ་ཅར་གྱི་འགན་འཛིན་དི་ལིབ་ཤུག་ལ་ལགས་བཅས་དང་ཐུག་འཕྲད་ཀྱིས་བོད་དོན་དང་འབྲེལ་བའི་གནད་དོན་ཐོག་བཀའ་བསྡུར་གནང་འདུག་ལ། རྒྱ་གར་རྒྱལ་ཡོངས་གསར་འགོད་མཐུན་ཚོགས། Press Trust of India སོགས་གསར་འགྱུར་ལས་ཁང་གི་འགན་འཛིན་དང་ཐུག་འཕྲད་དང་གསར་འགོད་པའི་བཅར་འདྲིར་དང་ལེན་གནང་འདུག་ཐེངས་འདིའི་དཔལ་ལྡན་སྲིད་སྐྱོང་མཆོག་གི་ལག་ནོ་ནང་གི་ལས་རིམ་ཁག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཚོགས་མི་སྐུ་ཞབས་ཌོག་ཊར་སན་ཇེ་ཤུག་ལ་ལགས་ཀྱིས་གོ་སྒྲིག་གནང་བ་ཞིག་རེད་འདུག་དཔལ་ལྡན་སྲིད་སྐྱོང་མཆོག་ལག་ནོ་གནམ་ཐང་དུ་ཕེབས་འབྱོར་སྐབས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མའི་ཨུ་ཏར་ཁཱན་དང་ཨུ་ཏར་པྲ་དེཤ་འབྲེལ་མཐུད་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱ་གར་རྒྱལ་ཡོངས་ཀྱི་ཚོགས་གཙོ་སྐུ་ཞབས་ཌོག་ཊར་སན་ཇེ་ཤུག་ལ་ལགས་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་གསར་འགོད་འབྲེལ་མཐུད་པ་དི་ལིབ་ཤུག་ལ་ལགས་དང་། ཨུ་ཏར་པྲ་དེཤ་མངའ་སྡེའི་སྨན་གྱི་མཐོ་སློབ་ཀྱི་འགན་འཛིན་ཌོག་ཊར་ར་ཇེཤ་བན་ཝལ་ལགས་དང་། ཁྲིམས་ཞིབ་པ་ཤ་ཏྲུ་གན་ཤ་ལགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ཡང་ཕྱི་ཚེས་21་རེས་གཟའ་པ་སངས་ཉིན་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་གོ་ཧ་ཊི་གྲོང་ཁྱེར་ནང་གོ་ཧ་ཊི་གཙུག་ལག་སློབ་གྲྭ་ཆེན་མོ་དང་། Royal Global University བཅས་སུ་ཕེབས་ཏེ། དགེ་ལས་སློབ་མ་རྣམས་ལ་གོ་ལ་སྤྱི་ལ་མཐོ་སྒང་བོད་ཀྱི་གལ་གནད་རང་བཞིན་དང་། ཁོར་ཡུག་དང་བདེ་འཇགས། ཞི་བདེ་བཅས་ཀྱི་བརྗོད་གཞིའི་ཐོག་གསུང་བཤད་དང་། སློབ་མ་རྣམས་ཀྱི་དྲི་བར་ལན་འདེབས་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙུག་ལག་སློབ་གྲྭ་ཆེན་མོ་དེ་དག་ནང་གསུང་བཤད་ཀྱི་གཙོ་བོར། འཛམ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་འགྱུར་འགྲོས་སྐོར་ཉམས་ཞིབ་མ་གནང་གོང་། རང་གི་ཁྱིམ་མཚེས་རྒྱལ་ཁབ་ཀྱི་ཆབ་སྲིད་འགྱུར་འགྲོས་ཤེས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་དེ་བཞིན་ཨ་སམ་གྱི་གསར་འགྱུར་བརྒྱུད་ལམ་Pratidin Time དང་Royal Global University གཙུག་ལག་སློབ་གྲྭའི་པོཌ་ཀཱསྚ་ཀྱི་བཅར་འདྲི་དང་ལེན་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་སམ་མངའ་སྡེའི་རྩིས་རིག་དང་ན་གཞོན་བདེ་དོན་བློན་ཆེན་ནན་དི་ཏཱ་གོར་ལོ་ས་ལགས་དང་མཇལ་འཕྲད་གནང་འདུག་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་འབྲས་ལྗོངས་མངའ་སྡེ་ནས་ཡིན་པའི་རྒྱ་གར་དབུས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རྡོ་རྗེ་ཚེ་རིང་ལེབ་ཅ་ལགས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ་མཇལ་འཕྲད་གནང་འདུག་ དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་རྒྱ་གར་དབུས་གྲོས་ཚོགས་གོང་མའི་འཐུས་མི་ཁོང་ལ་རྒྱ་གར་གཞུང་མང་གཉིས་ཀྱིས་མཐུན་འགྱུར་རྒྱབ་སྐྱོར་ཤུགས་ཆེ་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་། བཙན་བྱོལ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་བོད་མི་ཚོས་སོ་སོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གནང་ཐུབ་ཡོད་པ་དང་། དེ་བཞིན་རྒྱ་གར་གཞུང་དང་གྲོས་ཚོགས། མི་མང་བཅས་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། ཁ་ཉིན་ཕྱི་ཚེས་22ཉིན་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ནས། ཨོ་སི་ཀྲེ་ལི་ཡ་ཁུལ་གྱི་གནས་སྡོད་བོད་མི་མང་ཚོགས་ལ་འོས་བསྡུའི་སྒྲིག་གཞི་དང་རྩ་འཛིན་ལམ་སྟོན་གོ་རྟོགས་སྤེལ་རྒྱུའི་གཞུང་དོན་སྐོར་སྐྱོད་ལས་རིམ་འགོ་འཛུགས་གནང་འདུག། ཉིན་དེར་སིད་ནི་བོད་རིགས་མཐུན་ཚོགས་ཀྱི་ལས་ཁུངས་སུ་སིད་ནི་དང་བྷ་ལུ་མའུན་ཊེན་སི། ནིའུ་ཀ་སལ། སེན་ཊྲལ་ཀོ་སི་ཊི། ཀེམ་བྷེལ་ཊའུན་བཅས་ཀྱི་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་། འབྲེལ་ཡོད་ལས་བྱེད་དང་མཉམ་དུ་ཚོགས་འདུ་ཚོགས་གནང་འདུག། སྐབས་དེར་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་གིས་ཕྱི་ལོ་2025-26ལོའི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་སྐབས། ས་གནས་འོས་བསྡུའི་ཚོགས་མི་དང་འོས་འཕེན་པ་རྣམས་དྲང་བདེན་འདྲ་མཉམ་དང་རང་དབང་། གསང་རྒྱ་བཅས་ཀྱི་ཐབས་ལམ་ལ་བརྟེན་ནས་ལས་དོན་ལག་ལེན་བསྟར་ཐུབ་པའི་འགན་འཁུར་མཉམ་སྐྱེད་གནང་དགོས་པའི་གལ་གནད་དང་། འོས་འཕེན་པའི་མིང་གཞུང་དེབ་འགོད་འཐུས་ཚང་གནང་ཕྱོགས་དང་། འོས་བསྡུའི་ལས་དོན་ལ་འགལ་རྐྱེན་ཇི་ཕོག་ཉེས་ཆད་སོགས་ཀྱི་སྐོར་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་ནས་སིད་ནི་བོད་རིགས་མང་ཚོགས་ལ་བོད་མིའི་མང་གཙོ་འཕེལ་རིམ་དང་མང་ཚོགས་ནས་འོས་བསྡུ་ཆེན་མོའི་ནང་མཉམ་ཞུགས་གནང་དགོས་པའི་གལ་གནད། འོས་བསྡུའི་སྒྲིག་གཞིའི་ནང་དོན་ཁག་འགྲེལ་བརྗོད་ཐོག་མང་ཚོགས་ནས་དྲི་བ་ཁག་ལ་ལན་འདེབས་གནང་ཡོད། ཚོགས་འདུ་དང་གཏམ་བཤད་སྐབས་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་དང་ས་གནས་འོས་བསྡུའི་འགན་འཛིན་ཀརྨ་སེང་གེ་ལགས་ཀྱང་མཉམ་ཞུགས་གནང་ཡོད་པ་དང་། འོས་བསྡུ་ལས་ཁང་གི་དྲུང་ཆེ་བློ་བཟང་ཆོས་གྲགས་ལགས་ལྷན་བཅར་ཞུས་འདུག། ལས་རིམ་ལྟར་བྱས་ན་ཁ་སང་དང་དེ་རིང་བར་དབུས་འོས་བསྡུ་འགན་འཛིན་མཆོག་ནས་ཁེན་བེ་ར་བོད་མི་མང་ཚོགས་ལ་གཏམ་བཤད་དང་། ས་གནས་འོས་བསྡུ་ཚོགས་མི་དང་ཟུར་དཔང་མཉམ་དུ་ཚོགས་འདུ་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་དང་མེའོ་ཆོས་འཕེལ་གླིང་། སྒང་ཏོག་བཅས་ཀྱི་ས་འཐུས་རྣམས་ཀྱི་ལས་འཁུར་དམ་འབུལ་བདུན་ཕྲག་སྔ་མའི་ནང་ལེགས་གྲུབ་བྱུང་འདུག། ས་གནས་དེ་དག་གི་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཏེ་ཕྱི་ཚེས་21དང་། རེས་གཟའ་ལྷག་པ་ཕྱི་ཚེས་19། དེ་བཞིན་རེས་གཟའ་མིག་དམར་ཕྱི་ཚེས་18བཅས་སོ་སོར་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་ནས་དྲ་ལམ་བརྒྱུད་ས་གནས་དེ་དག་གི་བདམས་ཐོན་ས་འཐུས་ཚོགས་གཙོ་དང་ཚོགས་གཞོན། ཚོགས་མི་རྣམ་པ་བཅས་ནས་ས་གནས་འཐུས་མི་ལས་འཁུར་དམ་བཅའ་འབུལ་བཞེས་གནང་བ་དང་། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པས་ཚོགས་བཅར་ཡོངས་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་དོན་ཚན་ཁག་ངོ་སྤྲོད་གནང་འདུག། བདུན་ཕྲག་སྔ་མའི་རེས་གཟའ་ལྷག་པའི་ཉིན་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་གཏོང་ལེན་སློབ་གྲྭ་དབུ་བརྙེས་ནས་ལོ་ངོ་21འཁོར་བའི་དུས་ཆེན་མཛད་སྒོ་སྐུ་མགྲོན་དུ་མགྲོན་འབོད་གནང་བ་ལྟར་ཆེད་ཕེབས་གནང་འདུག། མཛད་སྒོའི་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་དང་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཐུབ་བསྟན་ཚེ་རིང་ལགས། སྐུའི་གསུང་སྒྱུར་དགེ་བཤེས་སྐལ་བཟང་ལགས། མཚན་ཉིད་གྲྭ་ཚང་གི་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་སོགས་གནད་ཡོད་མི་སྣ་ཁག་ཅིག་ཕེབས་འདུག། བདུན་ཕྲག་སྔ་མའི་རེས་གཟའ་ཟླ་བ་ནས་ལྷག་པ་བར་ཉིན་གྲངས་གསུམ་གྱི་རིང་ནིའུ་ཛི་ལན་གྱི་རྒྱལ་ས་ཝེ་ལིང་ཊོན་ནང་ཨེ་ཤེ་ཡ་ཞི་བདེའི་རྒྱ་མཚོ་ཁུལ་གྱི་ཞི་བདེའི་བདེ་འཇགས་ཚོགས་འདུ་གོ་སྒྲིག་ཞུས་པའི་ཐོག་ཨོ་སི་ཀྲ་ལི་ཤི་ཡ་ཕྱོགས་བཞུགས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གཏམ་བཤད་ལས་རིམ་ནང་མཉམ་ཞུགས་གནང་འདུག། དེ་ཡང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས་ཚོགས་འདུའི་ཐོག་རྒྱལ་སྤྱིའི་ནང་འབྲེལ་ལམ་གནང་ཕྱོགས་ཀྱི་ཐབས་བྱུས་དང་འབྲེལ་བའི་གཏམ་བཤད་ལས་རིམ་སྐབས་བཙན་བྱོལ་བོད་མིའི་སྒྲིག་འཛུགས་སྐོར་ངོ་སྤྲོད་དང་བོད་དོན་སྐོར་ངོ་སྤྲོད་གནང་འདུག། སྤྱི་འཐུས་ཁོང་དང་མཉམ་དུ་ནིའུ་ཛི་ལན་གྲོས་ཚོགས་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་སའི་མོན་ཨོ་ཀོ་ནར་ལགས་དང་། ཏའི་མོར་ལེས་ཊི་ཡི་གཞུང་ཚབ་ཆེན་མོ་ཨེ་ཌེལ་ཊ་ལགས་རྣམ་གཉིས་ཀྱང་ཕེབས་ཡོད་པ་རེད། གཞན་ཡང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་གྱི་ཉི་ཧོང་དང་ཐའེ་ཝན། ས་མོ་ཝ། ཤར་ཏི་མུར་བཅས་ཀྱི་གཞུང་ཚབ་མི་སྣ་དང་ཕྱི་དྲིལ་གནད་ཡོད་མི་སྣ། ཨ་རི་དང་འཇར་མ་ནི་ནས་ཕེབས་པའི་དམག་དཔོན་དང་ལས་སྣེ་རྣམ་པར་བོད་དོན་སྐོར་ངོ་སྤྲོད་དང་། ལྷག་པར་དུ་ཉི་ཧོང་དང་ཐའེ་ཝན་གཞུང་ཚབ་ལས་བྱེད་ཆེ་གྲས་གཉིས་བརྒྱུད་བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་གནང་བར་བཀའ་དྲིན་ཆེ་ཞུས་གནང་འདུག། བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཕྱི་ཚེས་21ཉིན་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཤོན་ཧྥ་རན་སི་ཝ་ཧ་མར་མཆོག་དགུང་ལོ་73ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། སྐུ་ཞབས་ཁོང་ནི་སྤྱི་ཚོགས་ལ་འབད་བརྩོན་གནང་མཁན་གྱི་སྐྱེས་བུ་ཞིག་ཡིན་པ་དང་། དམ་པ་ཁོང་གིས་བོད་མི་རྣམས་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་ཡོད་པ་མ་ཟད། ཁོང་གིས་ཕྱི་ལོ་2009ནས་2012བར་ཧྥ་རན་སི་གྲོས་ཚོགས་ནང་རྒྱལ་སྤྱིའི་བོད་དོན་གནས་ཚུལ་ཚོགས་ཆུང་International Information Group on Tibet་གི་ཚོགས་གཙོ་དང་། ཕྱི་ལོ་2001ནས་2004བར་ཚོགས་གཞོན་གྱི་ལས་གནས་ཐོག་ཕྱག་ལས་གནང་སྟེ། ཧྥ་རན་སི་ཆབ་སྲིད་ཀྱི་བགྲོ་གླེང་ནང་བོད་དོན་གླེང་སློང་གནང་ཐུབ་པ་བཟོས་ཡོད་པ་རེད། ཕྱི་ལོ་2005དང་ཕྱི་ལོ་2013ལོར་དམ་པ་ཁོང་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པ་དང་། ཕྱི་ལོ་2016ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཧྥ་རན་སི་གྲོས་ཚོགས་སུ་གཞུང་འབྲེལ་གཟིགས་སྐོར་གནང་རྒྱུར་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། བདུན་ཕྲག་སྔ་མའི་རེས་གཟའ་ཕུར་བུའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་དང་འབྲེལ་བའི་པར་རིས་འགྲེམས་སྟོན་གྱི་ལས་རིམ་འགྲོ་བཞིན་པ་དང་ལྷན་དུ། ཡོ་རོབ་གྲོས་ཚོགས་སུ་སྦེལ་ཇམ་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས་འདུག། གློག་བརྙན་གཟིགས་འབུལ་གྱི་ལས་རིམ་དེའི་ཆེད་དུ་ལི་ཐུ་ཨེ་ན་དམག་སྲུང་བློན་ཆེན་ཟུར་པ་གྲོས་ཚོགས་འཐུས་མི་ལྕམ་ར་ས་ལགས་ཀྱིས་མཐུན་འགྱུར་རོགས་རམ་གནང་ཡོད་པ་རེད། སྐབས་དེར་ཡོ་རོབ་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ལས་བྱེད། གཞུང་གི་ལས་བྱེད། རྒྱ་འབྲེལ་སྐུ་ཚབ། སྤྱི་ཚོགས་ཀྱི་སྐུ་ཚབ་བཅས་ཁྱོན་མི་གྲངས་180་མ་ཟིན་ཙམ་གྱིས་ལྷན་འཛོམས་གནང་འདུག། བདུན་གཅིག་གི་པར་རིས་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ་གྱི་ལས་རིམ་དེས་ཡོ་རོབ་གྲོས་ཚོགས་ནང་བོད་དོན་གསལ་སྟོན་གནང་ཡོད་པ་དང་། ཡོ་རོབ་ཀྱི་ཁྲིམས་བཟོ་བ་དང་གཞུང་གི་ལས་བྱེད་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསླབ་བྱ་སྤེལ་བར་ཕན་ཐོགས་བྱུང་ཡོད་པ་རེད་འདུག། ཡང་བདུན་ཕྲག་སྔ་མའི་ནང་ཉིན་གཉིས་རིང་ཨོ་གླིང་ནིའུ་ཀ་སལ་དུ་ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་བརྒྱད་པ་སྐོང་ཚོགས་གནང་འདུག། སྐབས་དེར་ཁེན་བེ་ར་དང་སིད་ནི། ཀུན་སི་ལེནྜ། ཝིག་ཏོ་རི་ཡ། སེན་ཊྲལ་ཀོསྚ། ཀེམ་བེལ་ཊའུན། བྷ་ལུ་མའུན་ཊེན་སི། ཝ་ཀ་ཝ་ཀ། ནིའུ་ཀ་སལ། ནོ་ར་བཅས་ཀྱི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་ཚོགས་མི་བཅས་ས་གནས་ཁག་10་ནས་མཉམ་ཞུགས་གནང་འདུག། སྐབས་དེར་ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྔ་བ་ཆོས་འཛིན་ལགས་ཀྱིས་ཚོགས་པའི་ལོ་གཉིས་རིང་གི་གྲུབ་འབྲས་དང་ད་ལྟའི་དཀའ་ངལ་འཕྲད་བཞིན་པ་ཁག། དེ་བཞིན་མ་འོངས་པའི་དམིགས་ཡུལ་བཅས་ཀྱི་སྐོར་ངོ་སྤྲོད་གནང་རྗེས། ས་གནས་ཁག་གི་སྐུ་ཚབ་རྣམས་ནས་སོ་སོའི་ས་གནས་ཀྱི་ལས་འགུལ་ཇི་སྤེལ་སྐོར་ངོ་སྤྲོད་གནང་འདུག་པ་དང་། སྐུ་མགྲོན་གཙོ་བོ་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་གསུང་བཤད་གནང་སྐབས། བོད་དོན་ཞུ་གཏུག་གི་གལ་གནད་དང་། བོད་མི་ནང་ཁུལ་མཐུན་སྒྲིལ་དགོས་གལ། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དང་གོང་འཕེལ། བོད་ཀྱི་འཐབ་རྩོད་ནང་གཞོན་སྐྱེས་ཀྱི་མཉམ་ཞུགས་དགོས་གལ་བཅས་ཀྱི་སྐོར་ནན་བརྗོད་གནང་འདུག། བདུན་ཕྲག་སྔ་མའི་རེས་གཟའ་ཕུར་བུའི་ཉིན་སིམ་སྤྱི་ལྷག་པ་ཚེ་རིང་ལགས་ཀྱིས་ཌི་ནེ་ཤ་ར་ལགས་ཀྱིས་བརྩམས་པའི་༧གོང་ས་ཏཱ་ལའི་བླ་མའི་བདེ་སྐྱིད་ཀྱི་གསང་བ། Dalai Lama's Secret to Happiness ཞེས་པའི་དཔེ་དེབ་དབུ་འབྱེད་མཛད་སྒོར་མཉམ་ཞུགས་གནང་འདུག། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་དེ་བཞིན་སྔ་འགྱུར་རྙིང་མའི་མ་དགོན་ཐུབ་བསྟན་རྡོ་རྗེ་བྲག་དགོན་པས་གོ་སྒྲིག་གནང་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩིའི་སླད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ཕྱི་ལོ་2025་ཟླ་བ་11་པའི་ཚེས་20་ཉིན། རྒྱ་གར་ཇ་ལན་དར་གྲོང་ཁྱེར་དུ་ཡོད་པའི་ལབ་ལི་ཆེད་ལས་གཙུག་ལག་སློབ་གཉེར་ཁང་གི་སེང་གེ་ལྡུམ་ར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་མིའི་མང་གཙོ་ཞེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་ཞིག་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།